བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་17་དང་། ཕྱི་ལོ་2020་ལོའི་ཟླ་བ་3་པའི་ཚེས་པ་11་། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་61་པ་དང་། རྒྱལ་གཅེས་དཔའ་བོ་དཔའ་མོ་ཉིན་མོ་སྲུང་བརྩི་ཞུས་པའི་སྐོར་དང་། ཆོས་རིག་བཀའ་བློན་མཆོག་དཔལ་གཞན་བསྟན་སྨན་རི་གླིང་དུ། སྐབས་20་པའི་དགེ་བཤེས་མཚན་རྟགས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ངོ་ཕེབས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་ཏོག་དབྱིབས་ནད་འགོག་སླད་སློབ་ཕྲུག་ཚོ་ཟླ་རེའི་རེས་གཟའ་སྤེན་པ་གཉིས་པ་གུང་སེང་སྐབས་སུ་སློབ་གྲྭ་ནས་ཕྱི་རོལ་དུ་གཏོང་རྒྱུ་མེད་པའི་བརྡ་ཁྱབ་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་ཁང་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་མཆོག་བོད་ནང་གཟིགས་སྐོར་དུ་ཕེབས་དགོས་པའི་འབོད་སྐུལ་གནང་བའི་སྐོར། དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ཟླ་3་པའི་ཚེས་པ་10་ཉིན་འཛམ་གླིང་རྒྱལ་ཁབ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བས་མི་ལོ་61་གོང་ལ་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་བོད་ས་བཙན་བཟུང་དང་། བོད་མིའི་མི་སྤྱོད་ལས་འདས་པའི་དྲག་གནོན་བྱས་པ་དེར་ཞི་བའི་སྒེར་ལངས་བྱས་པའི་བོད་ཀྱི་ལོ་རྒྱུས་ཁྲོད་ཀྱི་གལ་ཆེའི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཉིན་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་མཛད་སྒོའི་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་དུ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་གྲས་ལ་ཡོད་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་རན་ཏི་སེ་ཀོ་པ་རི་ཝ་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཌ་ན་བལ་ཁ་རོ་ཝ་མཆོག་རྣམ་གཉིས་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་ཞིང་། བོད་ཀྱི་ཟློས་གར་ཚོགས་པའི་རྔ་རོལ་དང་བཅས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་བ་དང་། ཕྱོགས་མཚུངས་ཁ་སང་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཉིན་མོ་ཡང་ཡིན་པར་བརྟེན། བོད་དང་བོད་མིའི་རྩ་དོན་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་པ་ཕོ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་འདུད་བཅས་ཞུས་གནང་ཡོད་པ་རེད། མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དང་། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་གི་གསུང་བཤད་གནང་ཡོད་པ་རེད། དབུ་ཁྲིད་རྣམ་གཉིས་ནས་གསུང་བཤད་ཀྱི་གཙོ་བོ་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ངོ་སྤྲོད་དང་སྦྲགས། རྒྱལ་གཅེས་དཔའ་བོ་ཕོ་མོ་ཡོངས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རང་བསྔགས་བརྗོད་གནང་ཡོད་པ་རེད། ཕྱོགས་མཚུངས་རྒྱ་ནག་གཞུང་ནས་བོད་ཀྱི་དཀའ་རྙོག་སེལ་རྒྱུར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་འཕྲལ་དུ་འབྲེལ་མོལ་འགོ་འཛུགས་བྱེད་དགོས་སྐོར་ཡང་གསུངས་གནང་ཡོད་པ་རེད། ཐོག་མར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་གི་གཅེས་པའི་ལུས་སྲོག་ཚུན་ཆད་ཡོངས་སུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་གུས་བརྩི་དང་། དུས་ད་ལྟའང་རྒྱ་དམར་གྱི་དམ་དྲག་ཅན་གྱི་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་འདྲ་མིན་གྱི་དཀའ་སྡུག་མྱོང་བཞིན་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། གཞིས་བཞུགས་བོད་མི་རྣམས་དཀའ་སྡུག་ལས་མགྱོགས་མྱུར་གྲོལ་ཏེ་རང་དབང་གི་དཔལ་ལ་རོལ་ཐུབ་པའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན། རྒྱ་གཞུང་གི་བཙན་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ཇི་ཙམ་སྤེལ་ཡང་། གཞིས་བཞུགས་བོད་མི་ཚོའི་སྙིང་སྟོབས་དང་ཆོད་སེམས་བརྟན་པོའི་ཐོག་ལོ་རབས་80་ཡི་སྨད་དང་2008་ལོ་ཡི་ས་བྱིའི་ཞི་རྒོལ་ཆེན་མོ། 2009་ནས་རང་ལུས་མེར་སྲེག་གཙོ་བོ་གྱུར་པའི་ཞི་བའི་ལས་འགུལ་ཆེ་ཆུང་སྣ་ཚོགས་མུ་མཐུད་སྤེལ་ཏེ། བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་སླད་དུ་རྩ་ཆེའི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་མ་ཟད། འདས་གྲོངས་སུ་གྱུར་བའི་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་ཞུ་རྒྱུ་ཡིན། གཞན་ཡང་གསུང་བཤད་དུ་བོད་ཀྱི་ས་ཁུལ་རྟའུ་རྫོང་དུ་ཏོག་དབྱིབས་ནད་འབུའི་འགོས་ནད་ཉིན་རེ་ནས་ཉིན་རེར་ཁྱབ་གདལ་དུ་འགྲོ་བཞིན་པའི་གནས་ཚུལ་ཐད་ལ་ཐུགས་འཚབ་གནང་བ་དང་སྦྲགས། ནད་ཡམས་འདིའི་གནས་སྟངས་ཇི་ཆགས་རྒྱ་ནག་གཞུང་ནས་ཕྱི་གསལ་ནང་གསལ་དགོས་པ་མ་ཟད། བོད་མི་ཚོ་ལ་ཡང་གཅིག་མཚུངས་ཀྱི་རོགས་སྐྱོར་ངེས་ཞུ་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། འགོས་ནད་དེ་ཉི་མ་ནས་ཉི་མར་ཇེ་མང་ཁྱབ་གདལ་དུ་འགྲོ་བཞིན་པར་བློ་ཕམ་ཤིན་ཏུ་ཆེ། བོད་དེ་རྒྱ་ནག་གཞུང་གི་དབང་འོག་ཏུ་ཡོད་སྟབས། བོད་ནང་གི་བོད་མི་ཚོར་འགོས་ནད་དེས་དཀའ་ངལ་མི་འཕྲད་པ་བྱ་རྒྱུའི་འགན་འཁྲི་དེ་རྒྱ་ནག་གཞུང་ལ་ཡོད་པས། བོད་མི་ཚོ་ལ་གཅིག་མཚུངས་ཀྱི་རོགས་སྐྱོར་ངེས་ཞུ་དགོས་པ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་རྒྱ་གཞུང་ལ་བཀོད་འདོམས་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་གནས་ཚུལ་ཕྱི་གསལ་ནང་གསལ་མེད་པའི་རྐྱེན་གྱིས་བོད་ནང་གི་དངོས་ཡོད་གནས་སྟངས་ཤེས་ཐབས་བྲལ། ང་ཚོའི་ངོས་ནས་ནད་ཡམས་དེ་ཡི་རྐྱེན་གྱིས་ འཆི་རྐྱེན་བྱུང་རིགས་ཡོངས་ལ་སྨོན་ལམ་དང་། ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། རིམས་ནད་དེ་ཉིད་རྒྱ་ཁྱབ་ཏུ་མི་འགྲོ་བའི་སྨོན་འདེབས་ཞུ་རྒྱུ་ཡིན། མཛད་སྒོའི་སྐུ་མགྲོན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་རྣམ་གཉིས་ནས་བོད་ཀྱི་གནད་དོན་གལ་ཆེར་འཛིན་ཅིང་། བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། Truth and love must prevail over lies and hatred. We stand by you. Serving Tibetan values, culture, also the environment in the Czech parliament. We will try to do our best, and we hope it's not the last time we can see you. གཞུང་འབྲེལ་མཛད་སྒོ་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ཐུན་མོང་གི་གོ་སྒྲིག་འོག་སྐད་འབོད་དང་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། ཡང་ཐའེ་ཝན་རྒྱལ་ས་ཐའེ་པེ་རུ་ཐའེ་སྡོད་བོད་རིགས་ཚོགས་པ་གཙོ་བོར་གྱུར་བའི་ས་གནས་བོད་མིའི་ཚོགས་སྡེ་ཁག་གི་གོ་སྒྲིག་ཐོག་གསུམ་བཅུ་དུས་དྲན་སྲུང་བརྩི་གནང་བའི་སྐབས་སུ། ཁྲོམ་སྐོར་ནང་མཉམ་ཞུགས་གནང་མཁན་ཚོར་བོད་ཀྱི་རྒྱལ་དར་འཁོད་པའི་ཁ་རས་བགོ་འགྲེམས་གནང་བ་དང་། རྔམ་སྟོན་ཁྲོམ་སྐོར་ལ་སྐད་འབོད་སོགས་མེད་པར་ངག་བཅད་ཀྱིས་གོམ་བགྲོད་གནང་བ་མ་ཟད། ནད་ཡམས་ཞི་འཇམ་ཆེད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པའི་རྗེ་བཙུན་སྒྲོལ་མའི་གཟུངས་སྔགས་རྒྱང་བསྒྲགས་ཐོག་ནས་བཏང་བ་སོགས་གནང་འདུག། ཡང་ཧྥ་རན་སི་རྒྱལ་ས་པེ་རིས་ནང་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ལས་འགུལ་སྤེལ་གཏན་འཁེལ་ཡོད་ཀྱང་། ད་ཆ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཛ་དྲག་ཏུ་འགྲོ་བཞིན་པའི་རྐྱེན་གྱིས། གསུམ་བཅུ་དུས་དྲན་གྱི་ལས་འགུལ་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། འོན་ཀྱང་པེ་རིས་གྲོང་ཁྱེར་ནང་སྔར་ལམ་བཞིན་རྫོང་གཉིས་པའི་ལས་ཁུངས་སུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ། བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་སྲུང་བརྩི་དེ་འདྲ་གནང་འདུག། བོད་ལྗོངས་ཆོལ་ཁ་གསུམ་གྱི་ཆོས་ལ་བདེ་སྐྱིད་རྫོགས་པའི་ས་བོན་ཆགས། ད་ག་ནང་བཞིན་ཁ་སང་ཕྱི་ཟླ་3པའི་ཚེས་པ་10ཉིན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་བོན་གཞིས་རྡོ་ལན་ཅིར་རྟེན་གཞི་བྱས་པའི་དཔལ་གཤེན་བསྟན་སྨན་རི་གླིང་དགོན་དུ་སྐབས་20པའི་དགེ་བཤེས་མཚན་རྟགས་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་ངོ་ཕེབས་གནང་འདུག། མཛད་སྒོའི་ཐོག་དཔལ་གཤེན་བསྟན་སྨན་རི་གླིང་དགོན་གྱི་དགེ་འདུན་པ་རིམ་པས་དགེ་བཤེས་ཀྱི་མཚན་རྟགས་བཞེས་མཁན་རྣམས་ལ་བཀྲ་ཤིས་རྟེན་འབྲེལ་གྱི་སྨོན་ཚིག་མཆོད་པ་ཕུལ་བ་དང་། ཉིན་རྒྱབ་མཛད་སྒོ་དངོས་གཞིའི་ཐོག་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་གིས་བཀའ་རམས་པ་16ལ་དགེ་བའི་བཤེས་གཉེན་གྱི་མཚན་གསོལ་བ་དང་། དགེ་བཤེས་ཀྱི་ཕྱག་འཁྱེར་གསོལ་སྩལ་བཅས་གནང་འདུག། སྐུ་མགྲོན་གཙོ་བོ་ཆོས་རིག་བཀའ་བློན་མཆོག་གིས་ཐོག་མར་དགེ་བཤེས་གསར་ཐོན་རྣམས་ལ་འཚམས་འདྲི་ཞུས་པ་དང་སྦྲགས། ཁོང་རྣམ་པས་མ་འོངས་གཡུང་དྲུང་བོན་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་། སྤྱི་ཚོགས་ཞབས་ཞུ་སྒྲུབ་པའི་དུས་ལ་སླེབས་ཡོད་སྟབས། ཚང་མས་རང་ཁུར་དང་དུ་བླངས་ཏེ་ཞབས་ཞུ་སྒྲུབ་ཐུབ་པ་གནང་རྒྱུ་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོས་དབུས་རང་རང་སོ་སོའི་ཆོས་བརྒྱུད་ཁག་གི་བསྟན་བདག་དབུ་ཁྲིད་བླ་ཆེན་རྣམ་པའི་བཀའ་དང་དགོངས་པ་བཞིན་བསྟན་པའི་བྱ་བ་སྒྲུབ་ཐུབ་པ་གནང་རྒྱུ་གལ་ཆེན་པོ་ཡིན་པའི་གསུང་བཤད་གནང་འདུག། ཡང་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་གདལ་འགྲོ་བཞིན་པའི་ཏོག་དབྱིབས་ནད་དུག་གསར་པའི་གློ་ཚད་རིམས་ནད་དེ་བཞིན། རྒྱ་གར་གྱི་ས་ཁུལ་འགའ་ཞིག་ནང་དུ་མཆེད་ཟིན་པའི་གནས་ཚུལ་ཐོན་བཞིན་པར་བརྟེན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ལ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ། དོན་གནད་ཁག་ཅིག་ཐོག་ལ་ཐུགས་འཇགས་གནང་དགོས་པའི་གལ་ཆེའི་བརྡ་ཁྱབ་ཅིག་གནང་འདུག། འདིའི་ནང་ཉེ་དུས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཕེབས་པ་བཞིན་སློབ་གྲྭ་ཁག་ནས་སྔ་དགོང་གཙོ་བོར་གྱུར་བའི་དུས་ཚོད་སྟོང་པ་ནམ་བྱུང་ལ་སྒྲོལ་མའི་གཟུངས་སྔགས་གང་མང་བགྲང་དགོས་པ་དང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་དང་ཆེད་མཁས་མི་སྣའི་ལམ་སྟོན་ཁག་ལ་ཐུགས་སྣང་གིས། དགེ་ལས་སློབ་ཕྲུག་ཡོངས་ལ་གོ་རྟོགས་ཡང་ཡང་སྤེལ་དགོས་པ་གསུངས་འདུག། ལྷག་པར་དུ་གནས་སྐབས་རིང་གཏན་སློབ་ཁག་གི་སློབ་ཕྲུག་ཚོ་མི་མང་འདུ་འཛོམས་ཆེ་སར་མི་འགྲོ་བའི་ཆེད་དུ་ཟླ་རེའི་རེས་གཟའ་སྤེན་པ་གཉིས་པ་གཙོས་གུང་སེང་ནམ་ཡིན་ལ་སློབ་གྲྭའི་ཁོར་ཡུག་ནང་བཞག་དགོས་པ་ལས། ཕྱི་རོལ་དུ་བསྐྱོད་ཐལ་རིགས་གནང་མ་དགོས་པ་གཙོ་འདོན་གནང་དགོས་པ་དང་། གལ་ཏེ་སློབ་ཕྲུག་སུ་ཞིག་ལ་གཟུགས་པོ་མ་བདེ་བ་དེ་འདྲ་བྱུང་ཚེ། དུས་ཐོག་སྨན་ཁང་སོགས་འབྲེལ་ཡོད་ལ་ཡར་ཞུ་བྱེད་དགོས་པ་དང་། འགོས་ནད་ཕོག་པའི་དོགས་པ་བྱུང་ཚེ་ཁྱབ་ཁོངས་སོ་སོའི་འབྲེལ་ཆགས་ས་གནས་སྨན་ཁང་དུ་ཛ་དྲག་གིས་བསྟེན་གཏུག་བྱ་དགོས་པ་སོགས་གསལ་གནང་འདུག། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་43པ་འཚོགས་བཞིན་ཡོད་པ་དང་བསྟུན། སུད་སི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་ལྕམ་སྐུ་མི་ཤེལ་བོ་ཤི་ལེད་མཆོག་བོད་ནང་ཕེབས་དགོས་པའི་འབོད་སྐུལ་ཞུས་གནང་འདུག། གཞན་ཡང་སྐལ་ལྡན་མཚོ་མོ་ལགས་ཀྱིས་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60ལྷག་གི་རིང་ལ་བོད་མི་རྣམས་ལ་ཉེས་མེད་འཛིན་བཟུང་དང་མནར་གཅོད་བཏང་བ། གར་སོང་ཆ་མེད་དུ་བཏང་བ་སོགས་བྱས་དང་བྱེད་བཞིན་པར་བརྟེན། བོད་ནང་གི་གནས་སྟངས་ཉིན་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་སྨྲ་བརྗོད་རང་དབང་ལ་དམ་དྲག་བྱེད་བཞིན་པ་དང་། ལྷག་པར་དུ་ཕྱི་གསལ་ནང་གསལ་བྱེད་ཀྱི་མེད་པའི་རྐྱེན་གྱིས། བོད་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པའི་གྲངས་ཀ་ཏག་ཏག་ཞིག་ཤེས་རྟོགས་ཡོང་གི་མེད་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ གྲོས་མོལ་བསྐྱར་གསོ་གནང་དགོས་པ་སོགས་གསལ་གནང་འདུག། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་43པ་འདི་བཞིན་ཟླ་བ་སྔོན་མ་ཕྱི་ཟླ་2པའི་ཚེས་24ནས་འགོ་འཛུགས་ཀྱིས་མུ་མཐུད་ཕྱི་ཟླ་3པའི་ཚེས་པ་20བར་དུ་ཚོགས་གནང་རྒྱུ་ཡིན་པ་རེད། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དབུ་མའི་ལམ་གྱི་ལས་འཆར་ཚན་པའི་གོ་སྒྲིག་འོག་ད་རིང་ཕྱི་ཚེས་11རེས་གཟའ་ལྷག་པའི་ཉིན་རྡ་ས་གངས་སྐྱིད་དུ་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཟབ་ཁྲིད་པའི་ཟབ་སྦྱོང་འགོ་འཛུགས་གནང་བ་དང་། ཟབ་སྦྱོང་འདི་བཞིན་སྲིད་བྱུས་ལས་བྱེད་གྲངས་27ལ་གནང་ཡོད་པ་རེད། ཟབ་སྦྱོང་ཁྲིད་མཁན་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཆེད་ལས་པ་གཉིས་གདན་ཞུ་གནང་བ་དང་། འདིའི་ཐད་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཟབ་སྦྱོང་དབུ་འབྱེད་མཛད་སྒོར་འགྲེལ་བརྗོད་འདི་ལྟར་གནང་འདུག། ཁོ་ཚོ་དབུ་མའི་ལམ་གྱི་སྐོར་ལ་མཁས་པ་རེད་ཟེར་ན། ཁོ་ཚོ་དབུ་མའི་ལམ་སྐོར་ལ་མཁས་པ་གང་ཡང་མ་རེད། ཁོ་ཚོ་ག་རེ་ལ་མཁས་པ་རེད་ཟེར་ལབ་པ་རེད་ཟེར་ན། སློབ་སྦྱོང་ཅིག་མི་མང་ལ་དེ་འདྲ་སྤྲད་དུས་ཙམ་པ་སྤྲད་སྟངས་དེ་ག་འདྲ་སྤྲད་དགོས་ཀྱི་མེད། ཟབ་སྦྱོང་དེ་སྤྲད་སྟངས་དེ་ག་འདྲ་སྤྲད་དགོས་ཀྱི་མེད། འོ་འདིའི་སྒང་ལ་མཁས་པ་རེད། དེ་ཡང་རྣམ་པ་ཚོ་ལ་པ་ར་པ་ར་ལ་དབུ་མའི་ལམ་སྐོར་ལ་དེ་འབྲེལ་བ་ཆགས་སྲིད་ཀྱི་རེད་དེ། ཡིན་ན་མང་ཆེ་ཅིག་དབུ་མའི་ལམ་གྱི་འགྲེལ་བཤད་འདི་དང་མི་མང་དང་ཁོ་ཚོ་ལ་གོ་རྟོགས་སྤེལ་དུས་ཙམ་པ་འགྲེལ་བཤད་རྒྱབ་སྟངས་དང་ཇུས་འདི་ཐབས་ཇུས་འདི་ག་འདྲ་རེད་འདུག་ཅེས་འོ་འདི་འདྲས་ཀྱི་གོ་རྟོགས་སྤེལ་ཅིག་འདི་རེད། འདི་རྣམ་པ་ཚོ་གིས་ཡང་མ་བརྗེད་པ་དགོས་རེད་གསུངས། ཟབ་སྦྱོང་འདི་བཞིན་ཕྱི་ཚེས་13བར་དུ་ཉིན་གྲངས་གསུམ་རིང་ལ་ཚོགས་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདི་ཕྱི་ཟླ་3པའི་ཕྱི་ཚེས་12ནས་ཕྱི་ཟླ་3པའི་ཕྱི་ཚེས་18བར། ཡང་ན་བོད་ཟླ་དང་པོའི་ཚེས་18ནས་བོད་ཟླ་དང་པོའི་ཚེས་25བར་གྱི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་བོད་ཚེས་23དེ་ཆད་རེད་འདུག། ཡང་བདུན་ཕྲག་འདིར་འཕྲོད་སྦྱོར་བཟང་བ་ཉིན་གསུམ་འདུག། ཚེས་གྲངས་དེ་དག་ནི། བོད་ཟླ་དང་པོའི་ཚེས་18ཡང་ན་ཕྱི་ཟླ་3པའི་ཚེས་12རེས་གཟའ་ཕུར་བུ། བོད་ཟླ་དང་པོའི་ཚེས་22ཡང་ན་ཕྱི་ཟླ་3པའི་ཚེས་16རེས་གཟའ་ཟླ་བ། བོད་ཟླ་དང་པོའི་ཚེས་25ཡང་ན་ཕྱི་ཟླ་3པའི་ཚེས་18རེས་གཟའ་ལྷག་པ་བཅས་འཕྲོད་སྦྱོར་བཟང་བ་ཡིན། ཚེས་ཆ་བཟང་བའི་ཉིན་དེ་དག་ལ་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། ཡང་བདུན་ཕྲག་འདིའི་ནང་བོད་ཚེས་25ཕྱི་ཚེས་18རེས་གཟའ་ལྷག་པ་ཉིན་ཀླུ་ཐེབས་འཁེལ་འདུག། གལ་ཏེ་ཀླུ་བསང་དང་ཀླུ་གཏོར་གཏོང་འདོད་ཡོད་ན། བོད་ཚེས་25ཕྱི་ཚེས་18རེས་གཟའ་ལྷག་པ་ཉིན་ཀླུ་གཏོར་གཏང་དགོས། ཡང་བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་ནུབ་ལ་འཁེལ་འདུག་པས། ལས་དོན་གསར་པའི་རིགས་དབུ་འཛུགས་གནང་ན། ཕྱོགས་ནུབ་དེ་ངེས་པར་དུ་སྤང་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་བྱན་ཀ་བས་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟེན་དགོས། བདུན་ཕྲག་འདིར་ཕྱོགས་བྱང་ཤར་དེ་ཕྱོགས་བཟང་ཞེས་ས་བདག་མེད་པའི་ཕྱོགས་ཡིན་པས། ཕྱོགས་དེ་ལ་ཞལ་བལྟས་ནས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་ཕྱོགས་དེ་ལ་བལྟས་ནས་ཁ་གཏད་ནས་བྱས་ན་བཟང་། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ཡང་། རང་རང་སོ་སོའི་བླ་གཟའ་སྲོག་གཟའ་འཁེལ་དུས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་དང་། གཤེད་གཟའ་འཁེལ་དུས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། བདུན་ཕྲག་འདིའི་ཚེས་ཆ་བཟང་ངན་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག། ཐུགས་རྗེ་གནང་།